ཨོ་དེ་ནས་ཨོ་ཡོན་ཆབ་ཕུལ་ཡ་དེ། བར་སྐབས་ང་ཚོ་ཁ་ཤས་ས་ཆ་ཁ་ཤས་ང་དོ་སྣང་རུ་བྱུང་ཡིན་ནི། དེ་ནི་མ་གཞི་དེ་ཚང་མ་ཤེས་གསལ་ཡིན་གྱི་བསམ་དྲན་བྱུང་དུས་ཁ་ཤས་ཡང་ཡོན་ཆབ་ནང་ཏིང་སྟོང་པ་ཁོ་ར་ཡར་འཁྱེར་ཡོང་། ཏིང་སྟོང་པ་ཁོ་ར་འདུག་སེ་མར་བསྒྲིགས་བྱས་འདི་གང་ལ་ཆུ་བླུག་མཁན་རུ་འདི་ཁ་ཤས་ཡོང་བསྡད་ཀྱི། ངས་རྩེད་མོ་རུ་རྩེ་བྱས། ཨོ་ད་དེ་ད་གནམ་གྲང་མོ་ཡིན་ཙང་ཨ་ནི་ལག་པ་ཆ་ག་ཚོད་རེད་དེ། གནམ་གྲང་མོ་ཡིན་ཙང་དམིགས་བསལ་ཅིག་བྱས་ནས་ཡོ་བྱད་བྱེད་ཞེས་དངོས་གནས་རུ་བྱས་པ་ཡིན་ན། ཨ་ནི་ཡོན་ཆབ་ཕུལ་དུས་ཙ་ནས་སྔོན་ལ་ཡ་མི་ཏིང་ཡ་བཙགས་བཞག་པ་དེ་ཏིང་དང་པོ་དེ་ནང་ཆུ་ཏོག་ཙམ་བླུགས་རེད་བ། སྟོང་པ་འཁྱེར་མ་ཡོང་བྱས། ཨ་ནི་ཏིང་ཡ་བརྩེགས་ནས་ཡོད་བསྡད་པ་དེ་ཏིང་དང་པོ་དེ་ནང་ལོགས་ཆུ་ཏོག་ཙམ་བླུགས་བཞག་པ་དེ་ཨ་ནི་མར་ཏིང་རེ་མེ་རེ་ངོ་རེ་མར་ཆུ་བཤལ་བཏང་གིན་བཏང་གིན་བྱས། ཨ་ནི་ཆུ་ཐིགས་ཐིགས་བཞག་བྱས་ཨ་ནི་ཏིང་དེ་མར་འདུག་སེ་སྒྲིག་གི་འདུག་བ། རེད་བ། ཨ་ནི་དེ་ནས་ཏིང་མཐའ་མ་མཐའ་མ་དེ་ནང་ལོགས་ལ་ཡ་མགོ་མ་མགོ་མ་ནས་མར་ཅིག་ཆུ་བཤལ་རུ་མར་བཏང་བཞག་པས་མར་བཤལ་བཞག་པས་ཨ་ནི་ཆུ་རུ་མ་གི་ད་ཉམས་མང་ཙམ་ལྷག་བསྡད་པ་དེ་ཨ་ནི་ཕྱི་ལོགས་ལ་མར་ག་ཡིན་ད་ད་ཆུ་ཤོར་ས་ལ་མར་བཤོས། ཆུ་ཐིགས་ཙམ་ལྷག་བྱས། ཆུ་ཐིགས་ཐིགས་ད་དེ་འདུག་སེ་མར་ཨ་ནི་སྒྲིག་བྱས་དུས་ཏིང་ཚང་མའི་ནང་ལོགས་ལ་ཡ་ཆུ་ཐིགས་ཐིགས་ཐིགས་ཙམ་ཡོད་པ་ཆགས་སོང་བ། སྟོང་པ་རང་མེད་པ་ཆགས་སོང་བ། ཏིང་སྟོང་པ་བཞག་ན་ཉེས་པ་བཤད་ཀྱི་ཡོད་རེད། ད་དེ་ནས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཡོན་ཆབ་བླུག་དུས་ཙ་ནས་ཡིན་ནའི་ཅིག་ཕ་གི་ད་སྤེ་ག་སོགས་ཕ་གི་ཅིག་གུས་ཞབས་རུ་ག་གེ་མེད་པ་བྱས་ནས་བླུགས་ཞབས་སུ་འདྲ་མེད་པ་བྱས། ཁོ་རང་མི་གུས་པ་དང་བཅས་ཏེ་ཨ་ནི་ཆུ་བླུག་དུས་ཙ་ནས་ཆུ་གང་བྱུང་མང་བྱུང་བླུགས་བྱས། ཆུ་གཏིང་ནས་མར་ཆུ་ལུད་ཡག་སོགས་ཆུ་འཐོར་ཡག་སོགས་རེད་མ་བྱས་པ་བྱས། གུས་པ་དང་བཅས་ཏེ་ང་རང་ཚོ་མི་སོ་སོའི་པའི་བརྩི་བཀུར་ཡོད་སའི་མི་གཅིག་ལ་ཡ་དཔེར་ན་ཇ་བླུགས་པ་ཡིན་ན་ཇ་འཐོར་ཟེར་བླུགས་ན་འགྲིག་གི་མ་རེད་པ། ཁོ་རང་མི་གུས་པ་དང་བཅས་ནས་ཇ་དེ་མ་ཕོག་རུ་ཅིག་ཇ་མ་ཁེངས་རུ་དེ་འདྲ་མེད་དེ་ངས་འདུག་ཟེར་ནས་ད་བླུགས་དགོས་རེད་པ། འོ་དེ་ནང་བཞིན་བྱས་ནས་ང་རང་ཚོས་ད་མཆོད་ཡུལ་གོང་མ་ལ་ཡ་ཨ་ནི་མཆོད་ཡོང་དུས་ཙ་ནས་ཅིག་ཡོན་ཆབ་ཕུལ་དུས་འོ་ད་ཏིང་གི་ནང་ལོགས་ལ་ཡ་ཨ་ནི་ཆུ་མར་སྔོན་ལ་ཆུ་ཆུང་ཆུང་བྱས། དཀྱིལ་དེ་ཉམས་ཆུ་ཤུགས་ཆེ་ཙམ་བྱས། མཇུག་དེ་ཡང་ཉུང་ཙམ་བྱས། ནན་ཁྲུ་མ་ཟེར་ཟིན་འདུག་བ། ཏིང་སྒྲིག་ཡག་དེ་ཞེ་དྲག་རང་ཕར་ག་སོགས་རེད། པའི་ཧ་བར་པའི་ཆེན་པོ་བཞག་ནས་པའི་སྟོང་པ་ཞེ་དྲག་ཡང་མེད་པ་བྱས། པའི་དེ་ཐུག་བསྡད་པ་ཡང་མེད་པ་བྱས། ཅིག་ད་སོར་ཕྱེད་ཟེར་བ་ཅིག་ནན་ཁྲུ་ཙམ་གྱི་པའི་མ་ཐུག་མ་ཐུག་བྱས་འདུག་སེ་མར་སྒྲིག་ཡག་རོ། འོ་དེ་གྲས་དེ་ཤེས་དགོས་ཞེས་འདུག་བ། རེད་བ། ཅིག་སོ་སོའི་ཡོན་ཆབ་དེ་ཕུལ་ནི་ཕུལ་གི་ཡོད་རེད། ཨ་ནི་ད་ཕུལ་གི་མེད་ན་ད་ག་རེད། ཕུལ་གི་ཡོད་ན་ཁོ་ཕུལ་ལ་ཅིག་ལ་ཁོ་ཡག་པོ་རུ་བྱུང་ཡག་པོ་རེད། ཤེས་འོ་ང་ཕེབས་ལ་ན་དེར་དོ་སྣང་བྱུང་། ཏིང་སྟོང་པ་ཞིག་མར་སྒྲིག་ཁོ་ཡོད་པའི་ཁོ་སྙོམས་པོ་ཞིག་མེད་པ་བྱས། ཨ་ནི་ཡོན་ཆབ་བླུགས་བྱས། ཡག་པོ་ད་རེད་དེ། ཡང་ཁོ་ཅིག་ཆ་ལག་མ་ཚང་བསྡད་པའི་བཟོ་ཞིག་མཐོང་སོང་། ངས་རྩེད་མོ་རྩེ་བྱས། ཨོ་དེ་གནམ་གྲང་མོ་ཡིན་ཙང་བྱས་མེད་འགྲོ་ཟེར་ལབ་རྒྱུ་བྱུང་། བྱས་ནས་འོ་ད་དེ་ཚོ་བྱས་ཏེ་ང་རང་ཚོ་དོ་སྣང་བྱས་ནས་ཤེས་དགོས་རེད་ཤག་ཨ་ནི་མཆོད་མེ་ཕུལ་དུས་ཙ་ནས་མཆོད་མེ་མདུང་འདི་ལྕགས་པོ་སྒྲིག་ཡག་དེ་གལ་ཆེན་པོ་འདུག་བ། མཆོད་མེ་མདུང་འདི་ངས་མ་དངུལ་ཚོ་གཉིས་ང་གསུང་ཡག་ཡོད། འོ་མཆོད་མེ་མདུང་དེ་གནད་འགག་ཞེ་དྲག་ཡོད་རེད། མཆོད་མེ་མདུང་དེ་དཔེ་ལྕགས་པོ་ཞིག་སྒྲིལ་ཡིན་ན་མེ་དེ་དཔེ་སྔོ་ཁྱིམ་ཁྱིམ་གཅིག་གི་དུ་བ་མ་རྒྱག་མཁན། ཨ་ནི་མཆོད་མེ་དེ་ཡུན་རིང་པོ་ཐུབ་མཁན་གཅིག་ཡོད་རེད། ཨ་ནི་མཆོད་སྡོང་སོབ་སོབ་ཅིག་སྒྲིལ་ན་ཨ་ནི་དུ་བ་ཞེ་དྲག་རྒྱབ། ཨ་ནི་དེ་དུ་དྲེག་དེ་དཔེ་ཁོག་ལས་སླ་པོ་ཅིག་དང་ཨ་ནི་ཡུན་ཞེ་དྲག་མ་འདང་མཁན་ཅིག་ཡོང་བསྡད་ཀྱི་འདུག་མ་གཞི་དགེ་བཤེས་ལགས་བསམ་ན་བྱས་བྱས་དེ་མཆོད་མེ་དེ་ཡུན་རིང་པོ་འདང་ཡག་དེ་ད་ལྟ་ཡིན་པའི་མི་ཤེས་དེ་ག་ད་བའི་དགེ་བཤེས་ལགས་ག་དེ་དེ་གསུངས་མྱོང་། ཁོང་ཞེ་དྲག་ང་དྲིན་ཆེན་པོ་རེད། དགེ་བཤེས་དངོས་གྲུབ་ཚོགས་གཉིས། ཨོ་བྱས་ནི། བྱས་ནི་འོ་ད་ག་ལ་ང་རང་ཚོའི་མཆོད་སྡོང་དེ་ཚོ་གྲས་དེ་དང་དོད་བྱས་ནི། ད་དེ་གལ་ཆེན་པོ་འདུག་ཨ། ཅེ། ད་འོ་ཅིག་དགེ་སྦྱོར་སྒྲུབ་པ་གང་ཞིག་ལ་ཨེ་ནི་ཁོ་ཅིག་ཁྲལ་དངུལ་སླ་བཅོས་སོར་བྱས་ཨེ་ནི་ཁོ་ཡི་གཞུག་དེ་ཅིག་སོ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 ་བསམ་བཏང་ནས་ཞག་གི་ཅིག་ད་ངས་ཡག་པོ་ཅིག་བྱས་ཡོད་བསམ་པས་ཨེ་ནི་ཅིག་ཡིད་ཚིམ་པ་མ་ཡོང་ཡག་ཅིག་བྱས་ནི་བྱས་པ་རེད། ཨེ་ནི་ཁོ་ཡི་ཅིག་ཡིན་ལ་མིན་ལ་སོར་བྱས་བཞག་ན་ཨེ་ནི་ཡག་པོ་ཞིག་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་འོ་ད་དེའི་རིགས་ད་ག་ས་ག་ཞོར་འདྲུད་ཞིག་ཅིག་ལབ་ཡིན་རུ་འདོད་བྱུང་། ད་ས་ད་ཁ་ཤས་ང་དོ་སྣང་རུ་བྱུང་བས་ནི་ས་འདི་ཡང་ཅིག་ལབ་ཤེས་ན་བསམ་དྲན་པ་རེད། འདུག་བྱས་ནས་ད་དེ་ཡན་ཆད་ཀྱི་ཨ་ནི་བཤགས་པ་ལ་ཡང་ད་བཤགས་པ་ལ་ཡང་ཨ་ནི་ཐོག་མར་སྟོབས་བཞི་ཚང་ཅིག་དགོས་ཀྱི་རེད། སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས། དེ་ནས་ཨ་ནི་སྔར་ཕན་ཆད་པའི་སྡིག་པ་བསགས་བཞག་པ་དེ་ལ་ཡང་ཨ་ནི་ཉེས་པའི་ཚོགས་དེ་ལ་པའི་སྙིང་ཁོང་རུས་པའི་གཏིང་ནས་ད་ངས་ནོར་འཁྲུལ་ཆེན་པོ་བྱུང་ཤག་བསམ་པའི་འགྱོད་པ་ཤུགས་ཆེན་པོ་དགོས་ཀྱི་ཡོད། དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དགོས། རྗེ་བཙུན་མི་ལས་ཀྱང་སྡིག་བཤགས་པས་ཨེ་དག་བསམ་པ་ན་འགྱོད་པ་བྱས་ན་དག་པ་ཡིན་གསུངས་པ་ནང་བཞིན་གྱི་འགྱོད་པ་ཡག་པོ་ཡོད་ན་སྡིག་པ་དག་ཐུབ་ཀྱི་ཡོད་རེད། འགྱོད་པ་མེད་ན་སྡིག་པ་དག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་འགྱོད་པ་དགོས་ཀྱི་ཡོད་རེད། འགྱོད་པ་ཡོང་བ་ལ་ཡང་ད་དེ་ལམ་རིམ་ཁ་ས་དེ་སྤྱོད་འཇུག་སྐབས་ནས་གསུངས་པ་ནང་བཞིན་བྱས་ནས་འཆི་བར་ངེས་པ་དང་འཆི་བའི་གནས་སྐབས་ལ་ཡང་ཨ་ནི་དངོས་གནས་ད་ཅིག་སྐྱབས་མེད་མགོན་མེད་ཀྱི་ད་རང་བཞིན་ཡིན་པ། ཨ་ནི་སོ་སོ་ག་སོགས་རེད་པའི་འཇིགས་པ་མཐའ་དག་ལས་ད་གཏན་དུ་པའི་སྐྱབས་མཁན་དེ་བསོད་ནམས་གཅིག་པུ་རེད། ཨ་ནི་བསོད་ནམས་ཀྱི་ཨ་ནི་བསགས་དགོས་ཀྱི་རེད། ཨ་ནི་དེའི་འགལ་ཟླ་ལྡོག་ཕྱོགས་ཨ་ནི་པའི་སྡིག་པ་བསགས་བཞག་པ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ད་པའི་གནས་སྐབས་ཐམས་ཅད་དུ་པའི་ཕུང་བར་བྱེད་ཡག་གི་རང་བཞིན་ཡིན་པ་རུ་དེ་དེ་ཡང་དྲན་པ་བྱས་ནས་དེ་འདྲའི་གི་ཐོག་ནས་ཨ་ནི་འགྱོད་པ་སྐྱེ་དགོས་ཀྱི་ཡོད་རེད། འགྱོད་པས་ཟིན་པའི་ཐོག་ནས་ཨ་ནི་ད་ཕྱིན་ཆད་ད་མནབ་སུན་གཅིག་ཁྱེར་ཚར་ཡིན་དུས་ད་ཅིག་བསླབ་ཡ་བརྒྱ་ལས་མནབ་སུན་གཅིག་ཟེར་ནས་འཇིག་རྟེན་ཁ་དཔེ་ལ་ཡོད་པ་ནང་བཞིན་ཨ་ནི་ཕྱིན་ཆད་དངོས་གནས་རང་ད་སྡིག་པ་མི་དགེ་བའི་ཕྱོགས་དེ་ཚོ་གྲས་དེ་ཨ་ནི་པའི་སྲོག་ལ་གོ་རྒྱ་མི་བྱེད་སྙམ་པའི་སྡོམ་སེམས་བརྟན་པོ་སྐྱེས་ནས་ཨོ་དེ་ད་ དེ་དང་དེ་གྱད་དེ་ཚང་བའི་ཐོག་ནས་ཨེ་ནི་དངོས་གཞི་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་དེ་ཡ་དེ་ལ་ཨེ་ནི་སྡིག་པ་དག་ཡག་གི་ཆེད་དུ་དམིགས་ནས་བསམ་པ་དེའི་དེ་གིས་ཟིན་པའི་ཐོག་ནས་འོ་ད་མ་ཎི་བགྲངས་པ་ཡིན་ནའི་རེད། འོ་ཕྱག་འཚལ་སྐོར་སྦྱོང་བྱས་པ་ཡིན་ནའི་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ཡ་གཅིག་ཡིག་བརྒྱ་བགྲང་ཡག་ཡིག་བརྒྱ་བསགས་ཡག་སོགས་འགྲོ། ཡང་ད་ག་ནང་བཞིན་གྱི་ལྟུང་བཤགས་མར་བཏོན་ནས་ཕུང་པོ་གསུམ་པའི་མདོ་གསུངས་བསྡད་ཡག་ག་ད་ལྟུང་བཤགས་དང་སྦྲགས་ནས་ཨེ་ནི་བརྐྱང་ཕྱག་བསགས་ནས་འོ་འདི་ཚོའི་གྲས་ཨེ་ནི་སྡིག་པ་དག་ཡག་གི་དཔེ་ད་གཉེན་པོ་ཀུན་སྤྱོད་ཀྱི་ཐབས་དཔེ་མཆོག་ཏུ་གྱུར་པ་བྱས་བྱས་འདུག་སེ་ཡིན་པ་རེད། རེད་པ། གཞན་ཡང་ཞིག་སྟོང་ཉིད་སྒོམ་ཡག་བྱང་ཆུབ་སེམས་སྒོམ་ཡག་གིས་མཚོན་པའི་འོ་ད་ཅིག་